ཁ་བྲལ་བྱས་ནས་སྐྱེས་པའི་བོད་རིགས་སྤུན་ཟླ་ཡོངས་ལ་ནི། དགོངས་འགལ་མེད་པ་གྱིས་ལགས་སུ་སླེབས་པ་ཡིན་ནི། ཐ་ན་སྤེན་པ་ཚེ་རིང་གིས་ནི། མི་འབུམ་གྲངས་ཤིག་དང་མི་འབུམ་བཞི་ཞིག་ད་ག་རེ་བྱས་པ་ཡིན་ན། ད་ཞིག་གཏོང་ཞིག་བྱས་པ་རེད་མ་གཏོགས་ང་ཚོ་ལ་ནི། ཕན་ཐོགས་ཞིག་ལས་ཀ་ད་ནི་ཁོ་རང་གདམ་ཐོན་བྱུང་ནས་བཟུང་ནི་ལས་ཀ་གང་ཡང་བྱས་ཡོད་མ་རེད། ནི་ད་དཔྱ་ཁྲལ་ལག་དེབ་དེ་ཡག་པོ་ཡིན་ནི་ཡང་མ་སྦྱངས་པ་ཡིན་ན། ད་ལྟ་ང་ཚོ་མི་འབུམ་གྲངས་ཤིག་ཡིན་ན་བཞི་ཞིག་ནི་མ་སྦྱངས་པ་ཡིན་ན་ནི་མ་འོངས་པ་ལ། གཅིག་ཐོབ་ཐང་བཅས་པའི་ཡིན། གཉིས་ཐོབ་ཐང་བཅས་པའི་ལ་ནི་ཐོབ་ཐང་པ་བཅས་ཡིན་ལབ་འདུག་དེ་ནས་བཟུང་ད་ཡང་ནས་བཟུང་ཁོ་རང་ལ་ཐོབ་ཐང་ག་རེ་བྱས་ནས་བྱེད་ཀྱི་པ་ཡིན། ང་ཚོ་གི་ནང་མི་ཡིན་ན་ད་བཙན་བྱོལ་གཞུང་ནས་སླེབས་ནས་བཟུང་ནས་དཔྱ་ཁྲལ་ལག་དེབ་དེ་སྤྲད་པ་ཡིན། ནས་ད་རེས་ནས་བཟུང་ད་ནི་སྤྲད་ཐུབ་ས་མ་རེད། ཡིན་ནས་ད་ནས་བཟུང་ནས་མེ་དྲག་གཏོང་བ་ཡིན། ནས་ཁྱོད་ཚོ་ལྟ་རོགས་གྱིས། ནས་ཁ་བྲལ་བྱེས་ལ་སྐྱེས་པའི་བོད་རིགས་སྤུན་ཟླ་ཡོངས་ལ་དགོངས་འགལ་ཁྱོན་ནས་མེད་པ་ཞུ་ཡ་ཡིན། ད་ལྟ་དགོངས་སེལ་རང་ཞུ་ཡ་ཡིན།